དཔེར་ན་ལོ་24ཡིན། ཨ་ནི་ས་གནས་འགོ་པ་ཡོག་གསུང་དགོས་ཡ་རེད། ས་གནས་དེ་སྐབས་དེ་དུས་ལྷ་ས་རང་བྱས། ཨ་ནི་དེ་བོད་རང་དབང་སྒེར་ལངས་ཉིན་མོ་དེ་ག་ནོར་བུ་གླིང་ག་ཡོད། ད་འདི་གི་ངས་ག་འདྲས་ཤེས་པ་རེད་ཟེར་ན། བ་འདྲ། འདི་དང་པོའི་གནམ་གང་རེད། དེའི་དགོང་དག་དེ་ངའི་ལས་རོགས་ཅིག་ཡོད། རྩིས་རུང་ཅིག་བློ་བཟང་སྨོན་ལམ་ལགས་ཟེར་ཅིག་ཁོ་རང་གིས་ཨ་ནི་སང་ཉིན་ཡིན་གཅིག་མིན་གཅིག་ནོར་བུ་གླིང་ག་མར་ཤོག་ཟེར་གྱི་འདུག་འདི་ག་རེ་ཟེར་ན། ང་མར་ཤོག་ཟེར་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། ངའི་རོགས་པ་བློ་བཟང་སྨོན་ལམ་ལགས། རྩིས་རུང་བློ་བཟང་སྨོན་ལམ་ལགས་ཟེར་དེ་དང་ང་དེ་དུས་ཀ་ནས་བོད་གཞུང་གི་ཨ་ནི་ག་ཚོད་གཞུང་གི་ད་རྒྱ་མིས་བོད་ལ་ཡ་བཅིངས་འགྲོལ་བཏང་པ་ཡིན་ཟེར། དེའི་གཞུག་གུ་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ནས་བོད་དེ་དུམ་བུ་གསུམ་ལ་དབྱེ་བྱས། ག་ཚོད་གཏུབ་ཆབ་སྲིད་ཀྱི་ཐོག་ཁ་ཕྱོགས་ཁ་རེ་དུམ་བུ་གསུམ་ལ་དབྱེ་བྱས། བོད་གཞུང་དགའ་ལྡན་ཕོ་བྲང་གི་སྟོབས་ཤུགས་གཅིག་བྱས། ཨ་ནི་བླ་བྲང་བཀྲ་ཤིས་ལྷུན་པོའི་སྟོབས་ཤུགས་རུ་གཅིག་ཆབ་སྲིད་ཕྱོགས་ཁ་རུ་གཅིག་བྱས། ཨ་ནི་མར་མདོ་སྨད་ག་ཚོད་རེད་ད། ཁམས་ཕྱོགས་ཀྱི་དེ་བྱས། ཨ་ནི་གཞུང་ལ་ཁམས་གསུམ་ཟེར་གཅིག་ཨ་ནི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཟེར་བཙུགས་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་གཞུང་ཕྱོགས་ཀྱི་མི་སྣ་བྱས་བྱས་ནས། ཨ་ནི་སྐབས་དེ་དུས་རྒྱ་མིས་བཙུགས་བཞག་པའི་གྲ་སྒྲིག་ཨུ་ཡོན་ལྷན་ཁང་ནང་ལ་ཡང་ལས་བྱེད་པ་ཡིན། ལས་བྱེད་པ་ཡིན་དུས་ཀ་ནས་ལས་བྱེད་པ་ཚོ་ག་རེ་ཟེར་ན། ཨ་ནི་གཟའ་ཟླ་བ་དང་ལྷག་པ། གཟའ་པ་སངས། ད་སྐབས་དེ་དུས་ཀ་ནས་ཡིད་བཟང་དབུ་ཟེར་རེད། རྒྱ་མི་ཡིད་བཟང་། དེ་ག་རེ་ག་དུས་ཡིན་ནའི་ཨ་ནི་དགོངས་པ་ཞུ་ཆོག་མ་རེད། གཙོ་བོ་ཆབ་སྲིད་སློབ་སྦྱོང་རེད། ཆབ་སྲིད་སློབ་སྦྱོང་རེད། བྱས་ཙང་དེ་དུས་ད་ངེས་པ་གལ་མི་འདུག་དེ་དེའི་ཞོགས་ཀ་དེ་ཨ་ནི་ཆབ་སྲིད་སློབ་སྦྱོང་གོ་སྐབས་ཁེལ་བསྡད་ཡོད། བྱས་ཙང་དེ་མ་འགྲོ་ཐུབ་མི་རེད་ཟེར་ཙང་། ཨ་ནི་རོགས་པས་ཨ་ནི་ཧེ་མ་ཅིམ་བྱས་བྱས་ནོར་བུ་གླིང་ག་ཤོག་གལ་ཏེ་རི་གལ་ཆེན་པོ་ཅིག་ཡོད་ཟེར་བྱས་དེ་འདྲ་ཟེར་གྱི་འདུག་ཨ་ནི་ཡ་མཚན་ག་རེ་ཡིན་ན་བསམ། ཨ་ནི་དེ་ནས་མར་ཞོགས་ཀ་དུས་རྒྱུན་གྲོང་ཁྱེར་འགྲོ་ཡག་ལས་སྔ་ས་ཅིག་ཕྱིན་བྱས་དེ་ནས་མར་ཕྱིན་པ་ཡིན། ད་ག་རེ་རང་སྐྱོང་ལྗོངས་ལ་ཡ་སློབ་སྦྱོང་ཡིན་ཙང་། ད་དེ་ཨ་ལས་ཡང་དགོངས་ཞུ་མ་བྱས་ན་དོ་ག་སོ་རེད། དོ་དམ་པ་ཡོད་རེད། འདི་ཡིན་ཙང་དགོངས་པ་ཞུ་རྒྱུ་རེད་ཅིག་ད་དེ་བསྐུར་དགོས་བསམ་དེ་ནས་མར་ཕྱིན་པ་ཡིན་པས། ཨ་ནི་ཡང་དེ་དུས་རང་སྐྱོང་ལྗོངས་ཀྱི་ལས་བྱེད་ང་ཚོ་ཕར་དུ་བསྡད་ཡོད་པ་རྩིས་དྲུང་ངག་དབང་མཁས་གྲུབ་ཟེར་མཁན་ཅིག་ཡོད། ཁོ་རང་དེ་ནས་ཡང་ཡོང་གི་འདུག་ང་ཡང་འགོ་པར་འགྲོ་ག་ས། ཨ་ནི་ང་དང་པོ་རོགས་པས་ད་རེས་ནོར་བུ་གླིང་ག་མར་ཤོག་ཟེར་གྱི་འདུག་ཨ་ནི་དེ་འདྲ་ཡིན་ཙང་ནོར་བུ་གླིང་ག་འགྲོ་མཁན་ཡིན། ཁྱེད་རང་འགོ་པར་འགྲོ་བ་བྱས་པ། ང་ལས་ཁུངས་སློབ་སྦྱོང་འགྲོ་གི་ཡིན་ས། འདི་ཡིན་ན་དགོས་ཀྱི། ང་ལས་ཁུངས་སློབ་སྦྱོང་དགོངས་པ་གནང་རོགས་གནང་ཞུ་རོགས་གྱིས། ང་མར་གྲོང་ཁྱེར་ཕྱིན་སོང་ལབ་རོགས་གྱིས། དགོངས་པ་ཞུ་རོགས་བྱས་པས། ཁོང་གིས་ད་ཁོ་མ་འགྲོ་མ་འགྲོ། ད་རེས་མ་འགྲོ། ང་མཉམ་པོ་ཤོག་ཟེར་གྱི་འདུག་ཁོང་གིས་ཕལ་ཆེར་ཚར་རིག་ཚར་བཞག་ངས་ཤེས་ཀྱི་ཡོད་མ་རེད། ང་མར་ཨ་ནི་འགྲོ་གི་ཡིན་ཟེར། ཁོ་རང་ལས་ཁུངས་ནང་ཕྱིན། ང་མར་ཕྱིན་པས། ནོར་བུ་གླིང་གའི་མདུན་ལ་ཡ་ད་གཟིམ་སྒོའི་མདུན་ལ་ཡ་མི་མང་རུ་ཏོག་ཙམ་དེ་ཞེ་དྲག་སླེབས་མི་འདུག་ཏོག་ཙམ་ཚར་བཞག་ཨ་ནི་དེ་འདྲ་ཅིག་ལ་ཡ་ཨ་ནི་ལྷ་ས་ནས་མི་མང་པོ་ཞེ་པོ་ཅིག་མར་ལ་ཡོང་བྱས་དེ་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཀ་ནས་ཨ་ནི་ག་ཚོད་རེད། ནོར་བུ་གླིང་གའི་གཟིམ་སྒོ་དེ་ཚོ་མར་བརྒྱབ། སྐུ་སྲུང་དམག་མི་སྐུ་སྲུང་བྱས་བྱས་ཡོད་རེད། སྐུ་སྲུང་དམག་མིའི་གཟིམ་སྒོ་དེ་ཚོ་མར་བརྒྱབ། ཨ་ནི་འདིའི་སྐོར་ལ་ད་ང་ཚོ་རྩིས་དྲུང་ཚོ་སྐབས་དེ་དུས་ཨ་ནི་སྐུ་ངོ་སྟག་ར་ལགས་ལ་ཡ། མདོ་སྔགས་མཐར་ཕྱིན་མཚན་ཞུ་དགོས། མཚན་མདོ་སྔགས་སྐུ་ངོ་སྟག་ར་ལགས་མར་ཕེབས་བྱས། ཁྱེད་རང་ཚོ་རྩིས་དྲུང་གཞོན་པ་ཚོ་ཨ་ནི་ད་ལ་ཨ་ལས་གྲོང་ཁྱེར་འགྲོ་བསྡད་མ་བྱེད་བྱས་ཏེ། དེའི་གཟིམ་སྒོ་ལ་ཡ་ཨ་ནི་དེ་བསྲུངས་བྱས། དེ་དམག་མི་ཚོ་རོགས་པ་བྱས་ཏེ། དེ་ནས་ཡང་ཕོ་བྲང་ནང་ལ་ཡང་མི་གང་བྱུང་མ་བྱུང་མ་གཏོང་བྱས་བྱས་དེ་སྡོད་བྱས་བྱས་ཚུལ་གསུངས་སོང་། ང་ཚོ་བསྡད་དེ་དེ་རུ་བྱས་བྱས་དེ་ནས་མི་མང་གང་འཚམ་འཛོམས་སོང་། དེ་དུས་ལྷ་ས་ལ་ཡ། ང་རྒྱལ་རྩེ་ནས་ཚུར་ཡོང་དུས་ཙ་ནས་ལོ་13ལ་ཡ། 15ལ་ང་ལྷ་ས་ལ་ཡ་སླེབས་སོང་། 15ནས་ང་ཨ་ནི་ཕ་གིའི་ལོ་24བར་དུ་ལྷ་ས་ལ་བསྡད་པ་ཡིན། ད་དེ་དུས་ང་ལོ་24རེད། 1959གི་ད་གང་བྱས་ད་ང་དེ་ལ་ཚུར་ལྷ་ས་ལ་ཡ་དེ་དྲན་གི་མི་འདུག་རེད་བ་ལ། ད་གང་བྱས་1959གི་སྤྱི་ཟླ་3པའི་གི་ཏ་རིག་22བར་དུ་ང་ལྷ་སར་བསྡད་པ་ཡིན། ད་དེ་ཡིན་དུས་ད་འདིའི་སྐབས་དེ་ལས་གང་བྱས་ད་ཕྱི་ཟླ་ཕ་གི་ལྷ་ས་ལ་ཡ་ད་ཟིང་འཁྲུག་སྒང་ལ་ཡ་ང་ལྷ་ས་ལ་ཡོད་རེད། ད་ད་ལྟ་ང་ཚོ་མིས་མཐོང་བ་རབ་དེ་ལ་ད་གང་བྱས་ཚེ་རག་གི་ཡ་ནས་མ་གྲྭ་པ་ཚོ་འུར་ཡོང་གང་ག་བྱས། ད་གང་བྱས་མི་མང་གང་ག་བྱས་ཡིན་དུས་ད་ནས་དེ་རྒྱ་མི་ལ་ཡ་ཅིག་འཛིང་ཡག་གྲབས་ཡག་གྲབས་བྱས། ཨ་ནི་ད་ད་དེ་སྡེ་པ་གཞུང་དམག་མི་དེ་ཚོས་ཕ་གི་ད་ཕ་མེ་མདའ་འདྲ་རྒྱབ་འདྲ་མ་འདྲ་བྱས་པ་རེད། ད་བྱས་སོང་རང་འཛིང་འཁྲུག་ཞེ་དྲག་བཏང་རེད། བཏང་ཡིན་དུས་ད་ང་ད་དེ་དམག་མི་ཁོངས་ལ་ཡོད་མ་རེད། ད་འདུག་ཟེར་ནས་ལྷ་ས་ནང་བསྡད་ཡོད་རེད་བ། ད་ཞུ་བ་ནི་ད་ལྟ་གནས་ཚུལ་རུ་ད་དྲག་པོ་ཞེ་དྲག་ཆགས་དུས་ཀ་ནས་ཨ་ནི་བཀའ་ཤག་དང་སྐུ་ངོ་ཆེན་མོ་དང་ཁོ་ན་ཚོ་ ནོར་བུ་གླིང་གའི་གཞུང་གི་ཐོག་ཁ་ཆིབས་བསྒྱུར་གནང་རྗེས་མི་མང་ལ་ད་སྐད་ཅིག་མ་རེད། དེ་རིང་ང་ཚོ་སྐྱབས་མགོན་རིན་པོ་ཆེ་ནི་ཆིབས་བསྒྱུར་མ་གནང་ན་སྙན་སེང་ཞུ་གི་ཡིན་ལ། ད་དུང་ཆིབས་བསྒྱུར་མ་ཡོང་མེད་པས་ནི། ཞལ་བཞེས་རབ་ཐོག་སུ་མི་མང་ཚོ་ལྷོད་པོ་སྟེ། དཀྲོག་སྐྱོན་ཚུན་རྒྱ་བོད་བར་ལ་ཡ་དེ་འདྲའི་དམག་འཁྲུག་ཟིང་ཆ་རུ་བྱུང་ན་གང་མི་འདྲ་བྱེད་ཀྱི་རེད། མི་མང་ཚོ་དེ་ལྷོད་པོ་བྱེད་རོགས་བྱེད་ཟེར་བྱས། མི་མང་ལ་ཡ་བཀའ་རབ་བཀའ་ལན་རབ་ག་ཚོད་བསླབ་བྱ་རབ་ནག་པོ་གནང་སོང་སྟེ། མི་མང་ཚོ་ཡིན་ནའི་ཨ་ནི་གང་ལྟར་དེ་ང་ཚོའི་རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོ་ཨ་ནི་རྒྱ་མི་ལ་ད་ཡང་དེ་བྱེད་པོ་མ་རྒྱག་རོགས་ཨ་ཅེ། ཁྱེད་རང་ཚོ་སྐུ་དྲག་ཚོ་གཟབ་གཟབ་བྱེད་ཨ་ཅེ། ཁྱེད་རང་ཚོ་སྐུ་དྲག་ཚོ་བས་དྭངས་མ་རུ་རེ་ད་ཕར་རྒྱ་མི་ལ་གཏོར་བྱེད་དེ་གཏོང་བྱེད་དེ་ཚུར་གཏོང་བྱེད་ཅན་དུ་བྱས་བྱས་ནི། ད་གང་ལྟར་བས་སྒུལ་ཤུགས་གང་མེད་པ་བྱས་མི་མང་ཚོ་ང་ཚོས་བཤད་དུ་ཞེ་དྲག་བཤད་ཀྱི་འདུག་ཨ་འདི་འདྲས་བྱས་བྱས་མི་རེ་མང་མང་མང་ཕྱིན། ཨ་ནི་སྐུ་ངོ་ཤ་ཟུར་དང་ལིའུ་ཞང་ང་ས་མཚམས་ཕེབས་ཚར་བ་རེད། ཨ་འདི་གཞུག་གུ་བསམ་ཕོ་ཚེ་དབང་རིག་འཛིན་ཕེབས་པ་རེད། བསམ་ཕོ་ཚེ་དབང་རིག་འཛིན་བོད་དམག་ཁུལ་ཁང་གི་ཨ་ནི་སི་ལིང་ཡུན་གཞོན་པ་ཞིག་དམག་སྤྱི་གཞོན་པ་རེད། བྱས་ཙང་མོ་ཊ་བཏང་མཁན་དམག་མི་དེ་ལ་ཨ་ནི་སྐུ་སྲུང་ཅིག་ཁྲིད་ཀྱི་ཡོད་རེད། དེ་ཡར་དེ་ནས་མར་ཕེབས་པ་དང་མི་མང་བཀག་བྱས། ཨ་འདི་ན་དམག་མི་ཡོད་པ་དེ་དག་སྐུ་མདུན་གདན་འདྲེན་ཞུ་མཁན་རེད་བསམ། ཨ་ནི་དོག་ཞུས་པ་དང་ཨ་ནི་བསམ་ཕོ་མར་ཕེབས་པ་ག་དུས་བྱས་དེའི་ཐད་ཨ་ནི་བསམ་ཕོ་ལ་རྨས་བྱས། ཨ་ནི་བསམ་ཕོ་དེ་དུས་ག་ནས་སྐབས་དེ་དུས་ཨ་ནི་ཡར་དེ་ཁྲིད་ད་ག་རྒྱ་གར་གཞུང་ཚབ་ཕྱི་དྲིལ་མཁས་སྦྱོང་འཐུས་མིའི་ལས་ཤག་ཅིག་ཡོད། དེ་ཡང་ཕྱི་ལུགས་སྨན་པ་སྟབས་བདེ་ཅིག་ཡོད་རེད། དེ་ཡང་ལམ་སང་སྨན་བཅོས་བྱེད་ག་གདན་འདྲེན་ཞུས། སྨན་བཅོས་སྟབས་བདེ་རུ་བྱས། དེ་ནས་རྒྱ་མིས་གདན་འདྲེན་ཞུས་འགྲོ། དེ་འདྲས་བྱས་བྱས་འོ་ད་དེ་འདུག་སེ་བྱུང་བ་རེད། དེ་ནས་གནས་ཚུལ་རུ་རྒྱ་ཆེར་ཆེར་ཆེར་ཕྱིན། དེ་ནས་དེའི་མཇུག་ལ་ཨ་ནི་བཀའ་བློན་ཟུར་ཁང་ཆིབས་བསྒྱུར་གནང་སོང་། ཟུར་ཁང་ཆིབས་བསྒྱུར་གནང་དུས་ཀ་ནས་ཟུར་ཁང་ཡི་གེ་ནོར་བུ་གླིང་གའི་རྟགས་དེ། འཁྱམ་གི་ཟམ་པ་ཟེར་ཟམ་པ་ཅིག་ཡོད། དེ་ནས་ཨ་ནི་ཕེབས་གྲ་ནས་བཤོལ་བྱས། ཨ་ནི་ཞབས་ཐང་ང་ཕེབས། ཨ་ནི་མི་མང་ཚོ་ལ་གུས་འདུད་གུས་གུས་འདུད་འདུད་རྣམ་འགྱུར་མཁས་པོ་ཞེ་པོ་གནང་བྱས་ཕེབས་སོང་། ཨ་ནི་མར་ཕེབས་དུས་ཀ་ནས་མི་མང་གིས་ཁ་བརྡུང་རུ་ཞེ་དྲག་བཏང་གི། ཨ་ནི་གཞུང་སྒོའི་ནང་ལ་ཕེབས་དུས་ཀ་ནས་ཨ་ནི་ཁམས་པ་རྒན་གོག་ཞིག་འདུག་འདི་ཡིས་ད་ཨ་ནི་ང་ཚོའི་རྒྱལ་བ་རིན་པོ་ཆེ་ཁྱོད་ཚོ་བས་ད་ཡང་དེ་བྱེད་པོ་མ་རྒྱག་ཨ་ཟེར་བ་གྲིབ་ཁུང་བུ་ཅན་སྐུ་ངོ་ཟུར་ཁང་སྒང་ལ་ཤོར་ཤོར་རུ་བྱས། ང་དང་ཨ་ནི་གཞུང་ཞབས་སྐོར་སྐྱོད་ཞུ་བ་ཆོས་འཕེལ་བྱམས་པ་ཟེར་ཞུ་ང་གཉིས་གཉིས་ཀས། ཨ་ནི་ཨ་ཕོ་དེ་འདྲས་མ་རེད། སྐུ་ངོ་དེ་འདྲས་གནང་ཡ་དེ་འདྲས་མ་རེད། ག་ག་ཟེར་གྱི་མ་རེད་ཟེར། ཨ་ཁམས་པ་དེ་ནི་དངོས་གནས་དྲང་གནས་ང་ནི་དཔེ་སྣ་ཁྲག་ཞིག་རྒྱག་གི་འདུག་འདི་འདྲས་བྱས་ཨ་ནི་ང་ཕོད་ག་ཚོད་ལ་ཟུར་ཁང་ཡར་ཆིབས་བསྒྱུར་གནང་ཐུབ་བྱུང་སོང་། དེ་འདྲས་བྱས་ལ་ཡ་ཨ་ནི་ཆབ་མདོ་འཕགས་པ་ལྷའི་སྒོམ་ཆེན་མཁན་ཆུང་བསོད་ནམས་རྒྱ་མཚོ། འདིའི་ཞོགས་ཀ་དེ་ཁོ་རང་གཞུང་གི་མཁན་ཆུང་གོ་གནས་ཡོད་རེད། གྲྭ་ཆས་ཆོས་དེ་གས་བྱས་བྱས་མར་དྲུང་ཆ་ལ་ཕེབས། དྲུང་ཆ་གྲོལ་ནས་ཡར་ཕེབས། ཁོ་རང་ཡང་ཡར་ཕྱིན་བྱས་ཨ་ནི་ཕྱུ་པ་སྐྱ་ཆས་མཆོད། ཨ་ནི་རྐང་འགའ་རེ་ཞོན། མེ་ཤེལ་བརྒྱབ། ཁ་རས་བརྒྱབ་བྱས་ཡོང་བྱས་དེ་འདྲ་བྱས། ཨ་ནི་དུས་རྒྱུན་ད་ཨ་ནི་ཁ་རས་བརྒྱབ་བྱས་དེ་ཨ་ནི་དུས་རྒྱུན་ད་ལྟ་རྒྱ་མི་དང་འབྲེལ་བ་ཆེན་པོ་ཡོད་རེད། དེ་འདྲས་ཨ་ནི་མི་མང་ནང་ནས་ད་རྒྱ་མི་ཚོགས་པ་རེད་ཟེར་ཏེ། མགོ་ཐོག་ལ་མ་ཚུད་ལ་ལམ་སང་ཁ་ནས་གང་འདོད་རུ་བཤད། ཨ་ནི་རེད་རེད་ཅི་གཅིག་མཇུག་གཉིས་མཐུད་འདི་བྱས། ཁོ་རང་གིས་གཞས་མ་ཧམ་ལ་ཨམ་པ་ནང་ནས་མེ་མདའ་བཏོན། གནམ་ལ་མེ་མདའ་གཉིས་དེ་བརྒྱབ། འདི་འདྲ་བྱས་བྱས་ནས་ཨ་ནི་སྐབས་དེ་དུས་ག་ནས་དེ་ད་ག་མི་མང་གི་བསྡུ་རུབ་བརྒྱབ་བྱས་ཨ་ནི་ཁོ་རང་ད་ག་རང་བསད་པ་རེད། མི་མང་པུ་ར་ཐག་གིས་ནི་ནོར་བུ་གླིང་ག་གང་ཅི་མ་དེ་ཐག་གིས་དེ་ག་ལ་བསྡད་ཡོད་རེད། པུ་ར་མི་མང་ཁོང་ནས་ད་རྒྱལ་བ་རིན་པོ་ཆེ་དེ་བ་ལ་ཞིབ་གནང་ཆོག་མེད་ཟེར་སྐད་རྒྱག་ཡོད་རེད་བ། སྐད་ཡིན་དུས་ད་ད་དེ། ཆབ་མདོ་འཕགས་པ་དེ་བསད་པ་རེད་བ། མི་མང་བསད་དུས་ཙམ་ནས་ང་ཡང་ཡོད། ཆབ་མདོ་འཕགས་པ་ཟེར་ཡ་དེ་ད་རྒྱ་མིའི་སོ་པ་རེད་འདུག་བ་ལ། དྲུང་ཆ་ཡར་ཚོགས་ནས་དྲུང་ཆ་མར་ཆོག་ནས་དྲུང་ཆ་ནས་མར་བྲོས་ནས་དྲུང་ཆ་ལ་ཡར་ཡོང་དུས་ཆབ་མདོ་འཕགས་པ་ཟེར་དེ་གྲྭ་པ་རེད་འདུག་བ། རྩེ་དྲུང་རེད་འདུག་བ་ལ། དྲུང་ཆ་ལ་ཡར་གྲྭ་ཆས་གྱོན་དགོས་རེད་བ་ལ། མར་གྱོན་ནས་སྐྱ་ཆས་གྱོན་ནས་ཚུར་རྒྱ་མི་ནོར་བུ་གླིང་ལ་ཚུར་ཕེབས་འདུག་བ་ལ། ཁོ་ད་རྒྱ་མིའི་སོ་པ་ཡིན་པ་ཧ་གོ་གི་ཡོད་འདུག་བ་ལ། མང་གི་མི་མང་ཧ་གོ་གི་ཡོད་ས་རེད་བ་ལ། ཁོ་དེ་བསད་རེད་བ་ལ། ནོར་བུ་གླིང་པ་བསད་བྱས་ཟིང་ཆ་ཞེ་པོ་བྱུང་བ་རེད་ཟེར་བ་ལ། ད་སོ་པ་དེ་ཡིན་པ་དེ་ད་རྒྱ་དང་གོ་ཐུབ་ཡོད་བ་ལ། དེ་ཡིན་ད་ཨ་ནི་གང་བྱས་མ་བྱས་ཁོ་དེ་བསད་དགོས་དེ་དེ་ལ་བསད་རེད་བ་ལ། ད་བསད་ཡོད་དུས་ད་ནི་ཨ་ནི་ཁོ་རང་ཡར་མར་བར་སྐོར་ནང་ལ་ཡར་མར་བྲོས་གང་ག་དེ་འདྲ་བྱས་སོང་བ། དེ་དུས་ང་ཏན་ཏན་ཡོད། ང་ཡོད་ཡོད་རེད། དེ་ཡིན་ནའི་ང་བྲོས་ས་ལ་བལྟས་རེད་མ་གཏོགས་བྲོས་ས་མཉམ་པོ་མེད། ག་རེ་ཟེར་ན་ཐག་རིང་པོ་ནས་འདུག་སྟངས་དེ་ཡིན་ནོ། ང་ཚོ་ཚང་མ་ལོག་གི་བསམ་བློའི་ནང་ལ་ག་རེ་ཟེར་ན། ད་བོད་མི་མང་སྲོག་རྩ་འདི་ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུའི་ཨ་ནི་སྐུ་ཕྱྭ་ལ་ཐུག་བསྡད་རེད། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་སྐྱོན་མ་བྱུང་བ་ཡིན་ན་བོད་མི་མང་འདི་ག་དེ་ཨ་ནི་གང་ལྟར་ག་རེ་ཡིན་ན་མེད་ན་ཨ་ནི་གང་ལྟར་ཅིག་རང་ལ་དགོས་འདོད་ཐོབ་མཁན་ཞིག་དང་སྐྱབས་གནས་བྱོས་བསམ་པའི་བློ་འདོད་བྱོས་རེད། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ཅིག་བྱུང་ན་ད་བོད་མ་རྒྱལ་བ་རིན་པོ་ཆེ་མི་གཅིག་སྐུ་ཕྱྭ་དེ་ག་མ་བོད་དེ་ག་སོ་རེད། ད་མི་བོད་ནང་སླེབས་པ་རེད་བསམ། སྐུ་མདུན་སྐུ་ཕྱྭའི་ཐོག་ལ་མི་གང་ག་ལ་ད་སེམས་པ་ག་སོ་རེད། སེམས་ཁྲལ་ཞེ་པོ་ཅིག་བྱས་བྱས་བསྡད་རེད། ད་དེ་དུས་ག་ནས་ཨ་ནི་ད་ སྐུ་མདུན་ནོར་བུ་གླིང་ཁ་ལ་ཡོད་དུས་ག་ནས་ཨ་ནི་བཞུགས་དུས་རིང་ག་ཨ་ནི་རྒྱ་མི་མེ་སྒྱོགས་རྒྱབ་ཅིག་བྱེད་ཀྱི་ཡོད་རེད་དེ། ཨ་ནི་སྐུ་མདུན་འདི་བཞུགས་ཡོད་ཤག་ག་ཚོད་ཆིབས་བསྒྱུར་གནང་མ་ཤེས་པའི་སྐབས་ལ་ཨ་ནི་སོ་སོ་ཤི་གི་ཡིན་ནའི་ག་རེ་ཡིན་ནའི་བྱས་པས་གཞུང་གི་གསུང་ནས་རེད། གང་ག་དེ་འདྲ་བྱས་བསྡད་དགོས་རེད། ཨ་ནི་ཡིན་ནའི་སྟབས་ཡག་ནས་སྐུ་མདུན་ད་སྤྱི་འཐུས་17། ཨ་ད་བོད་དེ་རྒྱལ་དགོང་དག་དེ་ནི་གདན་འདྲེན་ཞུས་ཚར་འདུག་གདན་འདྲེན་ཟིང་འཁྲུག་ལ་འདི་ཞུས་ཚར་ཡོད་རེད། འདི་ང་ཚོས་དང་པོ་ཤེས་ང་ནི་ཤེས་མ་བྱུང་། ང་ཟིང་འཁྲུག་ལངས་ཚར་ནས་མ་གཏོགས་ཤེས་མ་བྱུང་། འདི་འདྲ་དུས་དུས་ཨ་ནི་ཞུ་བ་ཟིང་འཁྲུག་ལངས་ཚར་ནས་ཨ་ནི་ང་ཟིང་འཁྲུག་སྐབས་ལ་ཡ་ཨ་ནི་ལྷ་ས་གཙུག་ལག་ཁང་གི་སྲུང་བྱ་ལ་བསྡད་ཡོད། དེ་དུས་དམག་མི་ངའི་འོག་ལ་དམག་མི་བཞི་ཙམ་བྱས་ང་ཚོ་ང་སྔགས་ཁང་སྒོ་སྲུང་བྱས་ཡིན། ཨ་ནི་དེ་དུས་ག་ནས་འབྲས་སྤུངས་སྔགས་པའི་བླ་བྲང་ཕྱག་མཛོད་སྔོན་མ་ཚོགས་འདུ་མེད་པ་ཡོད་པ་ཞིག་འདུག་ཁོ་རང་གིས་ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་ཤེས་བྱས་ང་བཤད་བྱུང་། སྐུ་མདུན་ཆིབས་བསྒྱུར་གནང་ཚར་བ་རེད་ཟེར་དུས་ག་ནས་ཨ་ནི་དཔེ་ད་སེམས་ལྷོད་ཤིག་ཤིག་རེ་བྱས་བྱས་ཨ་ནི་ད་ག་རེ་སོ་སོ་ཅིག་ག་སོ་རེ་ནི་ད་སོང་གི་གང་འདོད་རེ་ཅིག་བསམ་བློ་བཏང་ཡ་མ་གཏོགས་ཅིག་ཨ་ནི་ད་ཞེ་དྲག་ཞེ་དྲག་འདི་གས་མི་འདུག་ཨ་ནི། ཡིན་ནའི་ད་ལྷ་ས་ལ་ཡ་ཟིང་འཁྲུག་ད་རྒྱ་མི་མེ་སྒྱོགས་ཁ་ཤས་བརྒྱབ་པ་རེད། ད་དཔེ་དེ་འགྲོ་མཁན་བྲོས་ཡོད་རེད། བསྡད་མཁན་བསྡད་ཡོད་རེད། ཤི་མཁན་ཤི་ཡོད་རེད། ད་གང་བྱས་མ་བྱས་ཟིང་འཁྲུག་ཞེ་པོ་ལངས་པ་རེད། ལངས་ཡོང་དུས་ད་མཐའ་མ་རབ་དེ་མི་སྐུ་མདུན་ནི་ཆིབས་བསྒྱུར་གནང་ཐུབ་རེད་པ་ལ། དེ་གནང་ཐུབ་ཡ་དེ་ལམ་ཁ་བསྟན་མཁན་དེ་ང་ཕོད་བསྟན་པ་རེད། ད་གང་བྱས་མ་བྱས་རྒྱ་རྒྱ་མི་སྐུ་མདུན་མཁྱེན་ཡོད་རེད། ད་གང་བྱས་ད་དེ་ཡིན་དུས་ད་ནི་ད་མི་མང་དཔེ་དེ་བསད་དགོས་པ་བསད། གཏུབ་དགོས་གཏུབ། རྒྱུག་དགོས་རྒྱུག་རྒྱ་མི་ཐུག་བྱས་ཡོད་རེད་པ་ལ། དེ་ཡིན་དུས་མ་གཏོགས་ད་ང་ཐུག་བྱས་ནས་དེ་ནས་ང་སྤྱི་ཟླ་3་པའི་གི་ཏ་རིག་23་ལ་ང་ལྷ་ས་ཚུར་ཡོང་བ་ཡིན། དེ་ཡིན་དུས་ད་ངའི་སྤུན་ཀྱག་ད་རྒན་པ་དེ་ནོར་བུ་གླིང་ཁར་བསྡད་ཡོད་རེད། དེ་ཡིན་དུས་ད་ནི་ངའི་སྤུན་ཀྱག་རྩ་ལ་ཡ་དེ་སྤུན་ཀྱག་ཚུར་ཁྲིད་ཡ་ཐབས་ཤེས་ཐབས་ཤེས་ཐུག་བྱས་ནས་སྤུན་ཀྱག་ཁྲིད་ཐུབ་ཡོད་མ་རེད། རྒྱ་མི་བྱོལ་བ་རེད། སྔོན་མ་རྒྱ་བོར་དེ་ཚུར་ཐུབ་རེད། ཆོས་རྒྱལ་ས་དེ་ལོ་18་ད་གྲྭ་བཞི་བཙོན་ཁང་ནང་བསྡད་པ་རེད། ད་དེ་ནས་མེད་པ་ཆགས་སོང་། གྲོངས་སོང་། ཁོ་རང་ཤི་སོང་། ད་ཡིན་དུས་ད་ནི་ཨ་ནི་སྤུན་ཀྱག་འགྲོ་མ་ཐུབ་བྱས་ང་ཚོ་ང་རང་དང་ངའི་རྒན་པ་སྤུན་ཀྱག་གཞོན་བསྟན་འཛིན་ཟེར་མཁན་ཅིག་བསྟན་འཛིན་འགྱུར་མེད་ཟེར་མཁན་ཅིག་ཁོ་ང་གཉིས་མཉམ་པོ་ཚུར་བྲོས་ཡོང་དུས་ནས་གྲྭ་པ་རེད། མི་ནག་རེད། དམག་མི་རེད། ཚ་ར་ཚོ་རེད། ས་སྟོང་ཁྲག་སྟོང་བྲོས་མཁན་མང་པོ་ཡོད་རེད་པ། མི་སྟོང་ཕྲག་ཡོད་རེད། ད་སྟོང་ཕྲག་གཅིག་ལ་ཡང་ང་ཚོ་བྲོས་ཡོང་བྱས་ངའི་སྤུན་ཀྱག་རྒན་པོ་དེ་གང་བྱས་མ་བྱས་ལམ་ཁ་ལ་ཤོར་སོང་། རྒྱ་མིའི་ལག་པ་ལ། ང་ཨོ་བྱུང་མ་ཤི་བྱས་ཚུར་ཐར་སོང་། དེ་འདྲ་ཡིན་དུས་ང་ཚོ་རྒྱ་གར་ལ་ཚུར་གང་བྱས་མ་བྱས་མོན་རྟ་དབང་བརྒྱུད་ནས་ཡོང་ཡིན། མོན་རྟ་དབང་བརྒྱུད་བྱས་ཨ་ནི་མོན་གྷོ་ལ་བརྒྱུད་བྱས་མོན་གྷོ་ལ་བརྒྱུད་བྱས་རྒྱ་གར་ལ་ཚུར་ལོག་རེད། ད་བོད་ཀྱི་ལྷ་ས་ལ་དཀའ་ངལ་ཏོག་ཞེ་པོ་བྱུང་རེད། ད་སྐུ་མདུན་ཕེབས་ཚར་དུས་ག་ད་འགྲིག་སོང་བསམ་པ་ཅིག་ད་གང་དུ་ག་ད་གནས་སྐབས་དམག་ཕམ་གི་ཡོད་ན་ཡིན། དོན་དག་མཐའ་མའི་རྒྱལ་ཁ་དེ་ང་ཚོའི་ལག་པར་ཡོད་བསམ་ནས་ཨ་ནི་ད་རྒྱ་མི་ལ་དམག་རྒྱབ་འཛིང་བྱེད་ཡག་ད་གི་གི་བསམ་སོ་སོའི་སྲོག་མགོ་དེ་ཐོན་ཐབས་བྱེད་ཡག་ཅིག་མ་གཏོགས་བསམ་བློ་ཡོད་མ་རེད། ག་ད་ནི་བོད་ཚེས་19། སྤྱི་ཟླ་ག་ད་སྤྱི་ཟླ་19འི་མཚན་མོ་20འི་དུ་བ་ནོར་བུ་གླིང་ག་རྒྱ་མིས་ཐོག་མར་ཆུ་ཚོད་2་པ། ལྷ་སའི་ཆུ་ཚོད་2་པ་དེར་མེ་སྒྱོགས་འགོ་བཙུགས་ནས་བཟུང་མེ་སྒྱོགས་ཀྱི་གཙུག་ལག་ཁང་རེད། ག་ས་རྩེ་ཕོ་བྲང་དེ་དུས་ཚོད་མདེའུ་ཆར་པ་འབབ་འབབ་རྒྱག་གི་ཡོད། མི་གཅིག་རྒྱ་མི་དམག་མི་གཅིག་མིག་མཐོང་ཡ་ཡོད་མ་རེད། ཨ་ནི་ཁོང་ཚོས་འབོམ་གཡུག་ག་ག་བྱས་བྱས་ཐད་ཐད་བྱས་ཏེ་ཡར་མེ་མདའ་ལ་ནི་སུ་ཁུང་ནང་ལ་མི་བསད་ཐུབ་ཀྱི་མ་རེད། ཚུར་མེ་སྒྱོགས་དང་མེ་མདའ་མདེའུ་ཆར་པ་བབས་ཡ་རྒྱག་རྒྱུ་འདི་འདྲས་དེ་རེད། འདི་འདྲས་བྱས་བྱས་འདི་འདྲས་རེད། ད་འདི་འདྲས་བྱས་བྱས་ཨ་ནི་ཛ་དྲག་རུ་ཞེ་དྲག་ཐུག་ཨ་ནི་དགོང་དག་ནམ་ཕྱེད་ཙམ་དེ་དགོང་དག་ནམ་ཕྱེད་ཙམ་སླེབས་དུས་ཀ་ནས་ཨ་ནི་གཙུག་ལག་ཁང་གི་ནང་ནས་ཡིན་ནའི་མི་མང་པོ་ཞིག་ཕལ་ཆེར་ཐོན་ཚར་ཤག་ཨ་ནི་ང་གཞུང་ཞབས་ནང་ནས་ང་དང་གཞུང་ཞབས་ནི་འགོ་བརྗོད་ཞུས་པ་ཐུབ་བསྟན་ལེགས་བཤད་ལགས་ཟེར་ཅིག་ང་གཉིས་མི་འདུག་དེ་བས་མི་འདུག་ང་གཉིས་སྐོར་ཡང་རེ་ཞག་ག་ཕྱིན་པས། མི་མང་པོ་ཅིག་བོད་དུ་ཐོན་ཐལ་ཤག་ད་ང་གཉིས་གཉིས་ད་གང་ལྟར་ད་མེ་སྒྱོགས་མཁན་ཆར་པ་འབབ་གི་ཡོད་རེད། རྒྱ་མི་དམག་མི་འཛིང་ཟེར་ན་དམག་མི་ནི་མི་ཐོག་ཅིག་མཐོང་ཡ་ཡོད་མ་རེད། ད་ང་གཉིས་ག་འདྲས་བྱེད་ག་ཟེར་དུས་ད་ང་གཉིས་ད་དེ་དུས་ག་ན་གཙུག་ལག་ཁང་ལ་ཡོད་ཙང་ད་ཐབས་ཤེས་ཤིག་བཏང་བྱས་ནི་ང་གཉིས་ཇོ་བོ་རིན་པོ་ཆེའི་སྐུ་མདུན་ལ་ཡ་ཨ་ནི་ད་ཏ་རིག་ཅིག་ཞུས་འདུག་ད་ག་རེ་བྱ་བ་ག་དོ། ད་དེ་དུས་ཛ་དྲག་རེད། ཡི་གེ་འབྲི་ཡ་ག་ཡོད་མ་འབྲི་ལོང་ག་ཡོད་མ་རེད་བ། ཨ་ནི་རྒྱ་མི་ལ་མགོ་བཏགས་པ་དགའ་དང་མ་བཏགས་པ་དགའ། ཡིན་ན་དེ་དུས་ག་ནས་ཨ་ནི་མགོ་བཏགས་པ་དགའ་ཟེར་ཡ་དེ་ན་དེ་འབྲུ་ནག་པོ་ཅིག་བླུགས། མགོ་མ་བཏགས་ཟེར་ཡ་དེ་ག་ནས་འབྲུ་དཀར་པོ་ཅིག་བླུགས། ཨ་ནི་དེ་སྨོན་ལམ་ཞེ་དྲག་རྒྱག་དཀོན་གཉེར་དཔོན་གྱི་དགེ་སློང་ལགས་ཡོད་རེད། དེ་ཨ་ནི་ཇོ་བོ་གི་གསོལ་བ་སྨོན་ལམ་དེ་འདྲ་བཏབ་དེ་ཨ་ནི་ང་ཚོ་སེ་སྟེང་ནང་ནས་ཨ་ནི་འདུག་སེ་འདུག་སེ་དེ་དུས་ག་ནས། འབྲུ་དཀར་པོ་དེ་དང་མགོ་མ་བཏགས་ཟེར། ད་ ད་དེ་དུས་ག་ནས་འདི་འདྲ་འདི་དུས་ག་ནས་ད། རྒྱ་མི་ལ་ཁ་ཐེབས་རྒྱུ་མ་བྱུང་ནི་ག་གེ་ཡོད་མ་རེད། ད་རེད་རེད། ད་ཡིན་ནའི་མགོ་མ་ཐག་ཐོན་དུས་ག་ནས་ནམ་སང་ཨ་མི་འདྲ་བསམ་ཚར་རུ་བྱུང་སྟེ་ཞུ་བ་བྱེད་དུས་ག་ནས་ག་ད་རྒྱ་མི་ལག་པ་ཐེབས་ཀྱི་ཡིན་ན་འདྲ་ག་འདྲ་ཐེབས་རྒྱུ་རེད་དེ་བཙོན་ལ་ཐེབས་རྒྱུ་རེད་དེ། ཡིན་ནའི་རང་གི་བློ་སེམས་དཀར་པོ་དེ་རྒྱ་མི་ལ་རྩ་བ་ནས་མ་ད་ཨ་བཙོན་ཁང་ནང་དེ་དུས་ག་འདྲ་བྱུང་ནས་རང་གི་ལངས་ཕྱོགས་དེ་རང་གི་བརྟན་པོ་སྲུང་འདོད་ཨ་སོང་བ་ཇོ་བོ་རིན་པོ་ཆེ་གི་བཀའ་དེ་ད་དེ་འདི་རེད་བསམ་བྱས། དུ་བྱས་ཡོད། ཨ་ནི་གང་ལྟར་ང་གཉིས་འདི་ནས་ཨ་ནི་ད་ཕར་དོན་བྱས་གཙུག་ལག་ཁང་ནང་མེ་སྒྱོགས་ཆར་པ་འབབ་ཀྱི་ཡོད་རེད། ང་གཉིས་འདི་ནས་ཕར་ཕྱིན་གཙུག་ལག་ཁང་སྒྲོལ་མ་ལྷ་ཁང་དེ་ནས་ཕར་ས་སྒོ་དོན་བྱས་ཤ་ཟ་ཁང་དེ་ནས་ཕར་དོན་པས་ཤ་ཟ་ཁང་དེ་ནས་ཕར་དོན་དུས་མི་ཕར་ཚོགས་སུ་ང་རོགས་པ་གཅིག་མ་བཏང་མེད། དེའི་དུས་ད་ག་ཤ་ཟ་ཁང་དེ་ཁང་པ་པ་ཕྲུག་ཟུག་ཟེར་གྱི་ཡོད་རེད། མཚན་ནག་གོང་རེད། ཁང་པ་པ་ཕྲུག་ཟུག་ཟེར། དེའི་ཐོག་ཁ་ནས་མི་ཤིང་གན་བེད་དེ་བསྒྲིགས་ནས་ང་མི་གཅིག་ལ་ཡང་མི་ཤིང་གན་འདྲ་བེད་དེའུ། ང་གཟུགས་པོ་མེ་མདའ་ཕོག་མ་བྱུང་། གཟུགས་པོ་མེ་མདའ་ཕོག་མ་བྱུང་། ཨ་ནི་ཚུལ་སེམས་ད་ཚུན་སྲུང་ཨ་ནི་འཇིགས་བྱེད་མ་ཡི་ཕྱག་འཚལ་ཆ་ཚང་ཅིག་ད་ཨ་ནི་དེ་ནས་བསྟན་སྲུང་གསེར་ཁྲབ་པ་ཡ་ཨ་ནི་དབུ་མོ་དེ་ནས་རྨ་བྱ་ཅིག་ང་རྨ་བྱ་འགྲོ་ཅིག་གནང་ཞུས། དེ་བྱས་འདི་མ་དེ་ཁ་ཁ་མེད། དེ་བྱས་ཨ་ནི་དེ་ནས་ག་འདྲ་ཨ་ནི་རྒྱ་མི་ཚུར་ལངས་ཟིན་བྱས་ཨ་ནི་འཛིན་བཟུང་བྱས་སོང་། ཨ་ནི་ཞུ་བ་བཙོན་ཁང་ནང་ཕར་བཅུག་ཁྲུ་ཁྲུ་ཏེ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 ་གཟུགས་པོ་ལྟ་དུས་ག་ནས་ཨ་ནི་ཧང་གོ་རྒྱུ་ད་ཡུན་རིང་གང་ཡོད་དེ་རྒྱབ་ལོགས་དེ་དེ་ལྐོག་གི་དེ་འདྲ་རེ་བྱེད་ཡོད་རེད། རྒྱུ་དེ་ཁོ་གོ་ཤག་མི་འདུག་མེ་མདའ་འཐེན། ཨ་ནི་དུག་ལོག་པས་བལྟས་པས་དུག་ལོག་ཕྱུ་པ་གང་ག་ལྕགས་ཐག་རུ་རེད། ཨ་ནི་གོས་ཐུང་མར་ཕུད་དུས་གོས་ཐུང་ནང་འཇམ་མེ་གཏོར་ཤག་ཨ་ནི་ཐུན་སྲུང་བརྒྱབ་ནས་ཨ་ནི་ཤ་ལ་རྒྱུན་ཐེབས་མི་འདུག་ད་ཐུན་སྲུང་ཟེར་མཁན་དེ་དངོས་གནས་དྲང་གནས་སོ་སོས་ཡིད་ཆེས་བྱས་ན་འོ་ད་དེ་ཐབས་ཆད་རེད་བ། དེ་འདྲ་རེད། རྒྱ་མིའི་ཉེས་ཆད་དེ་ལོ་12་བཏང་བ་བཙོན་ཁང་ནང་ལ། ང་ཚོའི་རྒྱུག་ཁུལ་རང་བྱས་བཙོན་ཁང་ལོ་12་བསྡད། བཙོན་ཁང་ལོ་12་བསྡད་ནས་ལོ་ཚད་རེ་བཏང་དུས་ག་ནས་ཨ་ནི་ཁོ་རང་ཚོ་དང་པོ་ཉེས་ཆད་ཀྱི་དེའི་བཅད་ཁྲ་དེ་ནང་ལ་ཨ་ནི་ཆབ་སྲིད་དབང་ཆ་ལོ་3་མེད་ཟེར་ཡོད་རེད། ཡིན་ནའི་ཁོ་ཚོ་ཆབ་སྲིད་དབང་ཆ་ལོ་3་མེད་ཟེར་ཏེ་བཙོན་གྲོལ་རྒྱུན་ནས་མ་བཏང་བ་བྱས་བྱས་ནས། ཨ་ནི་ལས་མི་རུ་ཁག་བྱས་བྱས་ནས་བཙོན་པ་གཉིས་པ་བཙོན་པ་དེ་དག་ཁས་འགེལ་ཡོང་མ་ད། བཙོན་ཁང་དེ་སྡུག་པོ་རེད་ཀྱི་རེད། སྡུག་པོ་རེད་ཀྱི་རེད། འོ་དེ་ང་ཚོའི་བསྒྱུར་བཀོད་བྱས་ལོ་10་ལོ་22། རྒྱ་མི་བཙོན་ཁང་ནང་བསྡད་རེད། འོ་རེད། དེ་ནས་སྲིད་ཇུས་ཨ་ནི་ག་ཚོད་རེད། བོད་གཞུང་དང་ཨ་ནི་རྒྱ་ནག་གཞུང་གཉིས་བར་འབྲེལ་བ་གཅིག་79་ཙམ་ནས་འབྲེལ་བ་ཐུག་བྱས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་59་ལོའི་ཨ་ནི་བཙོན་པ་ཚང་མ་གློད་ར། འདི་དུས་ག་ནས་ཨ་ནི་ང་ཚོ་ཆབ་སྲིད་ཀྱི་ཞྭ་མོ་དེ་ཡོད་པ་དེ་གང་ག་བཏང་བྱས་འདུག་བྱུང་བྱས་འདུག་བྱུང་རེད། རྒྱ་གར་ནང་དང་ཐོག་མ་ཨ་སམ་མུ་སུ་མ་རི་ང་ཚོ་ད་བཙན་བྱོལ་བོད་སྐད་གང་ག་འཛོམས་ས་ར་བ་དེ་ཨ་སམ་མུ་སུ་མ་རི་རེད་པ་ལ། ད་མུ་སུ་མ་རི་ནས་ང་ཚོ་ང་སྤྱི་ཟླ་3་པ་4་པ་5་པའི་གི་ལྔ་པའི་ནང་སླེབས་སོང་། ཕ་ནས་ཚུར། ལྔ་པའི་ནང་སླེབས་ཡོད་དུས་ལྔ་པ་ནས་སྤྱི་ཟླ་8་པ་9་པ་བར་དུ་ང་ཚོ་ད་མུ་སུ་མ་རི་བསྡད་ཡིན། དགུ་པ་ནས་ཨ་ནི་ང་ཚོ་ད་ལམ་ཁ་ཚོང་ཡ་ལ་ག་ས་ག་ལ་བགོ་བཤའ་རྒྱག་ཡོད་དུས་ང་ཅམ་པ་ལམ་སོགས་ཁོངས་ལ་ཁེངས་སོང་བ། ཅམ་པ་ལམ་སོགས་ལ་ཡ་མི་1000་ཐམ་པ་བཏང་བ་རེད། གྲྭ་པ་600་དང་ངས་ད་ནི་ཞུས་སོང་བ། གྲྭ་པ་600་དང་མི་ནག་400་མི་1000་ཐམ་པ་དེའི་ཁོངས་གཏོགས་ལ་བྱས་ང་ཅམ་པ་ལམ་སོགས་འགྲོ་བ་ཡིན། ཅམ་པ་ལམ་སོགས་ལ་ད་ཕལ་ཆེར་ལོ་གཅིག་ཙམ་མ་ཟིན་ཅམ་པ་ལམ་སོགས་བསྡད་པ་རེད། ཅམ་པ་ལམ་སོགས་བསྡད་ཡོད་དུས་ད་ནི་ཁོ་གི་ལམ་སོགས་བརྒྱུད་བྱས་འདུག་བསྡད་ཡིན། 60་ཐམ་པ་ནས་ང་སྦེལ་ཀོབ་གཞིས་ཆགས་ལ་མར་བཏང་སོང་བ། དང་ཐོག་མར་སྦེལ་ཀོབ་གཞིས་ཆགས་དེ་ཀེམ་དང་པོ་དེ་བཙུགས་ཡོང་དུས་མི་500་ཐམ་པ་གཞིས་ཆགས་ལ་མར་བཏང་གནང་སོང་བ། ང་མར་གཞིས་ཆགས་ལ་མར་འགྲོ་མཁན་ཐད་ཡིན། གཞིས་ཆགས་ལ་མར་འགྲོ་ཡིན། ཨ་ནི་རི་ལི་ནང་ལ་པ་སངས་ཆགས་རི་ལི་སྡུག་ཤོས་དེ་ནང་ལ་རེད། ད་དུང་འགྲོ་ནས་ང་ཚོ་དེའི་ནང་ལ་འགྲོ་ཡོང་དུས་ཨ་ནི་རི་ལི་ནང་ལ་ཡར་ཕ་གིར་ཕལ་ཆེར་ཉི་མ་13་14་འགོར་སོང་། ག་རེ་ཟེར་ཐག་རིང་པོ་རེད་བ། རི་ལི་ག་ལེ་ག་ལེ་འགྲོ་མཁན་དེ་རེད། དེ་ལ་དེའི་ནང་ལ་བཏང་སོང་། ད་དེ་བཏང་དུས་དེའི་ནང་ལ་ད་དཔེ་དེ་བོད་པ་དུས་ཚོད་ཙམ་ནས་སློབ་ཚར་ཚར་ཡིན་དུས་ཙང་ཞེ་དྲག་མགོ་ཚོས་ཡོད་མ་རེད་བ། འཚོ་བ་ཐོག་ལ་ཏོག་ཙམ་དཀའ་ངལ་ཡོད་རེད། ཡིན་ནའི་ད་རི་ལི་ནང་ལ་མེ་བཏང་། རྡོ་སོལ་གཏོང་ཚོ་ལ་མེ་བཏང་བྱས་རི་ལི་ཆུ་ཚ་པོ་དེ་ཚུར་བླངས། དེ་གི་ཇ་ཚོ་བཟོས་བྱས་དུ་འདྲེས་བྱས་བྱས་གང་བྱས་མ་བྱས་མ་གིར་མེ་ཚུར་བར་དུ་ཐུག་ཚུར་འགྲོ་བ་ཡིན། མེ་ཚུར་ནས་ཨ་ནི་ང་ཚོ་བཱས་ནང་ལ་ཡར་འགྲོ་ཡིན་དུས་ད་ནི་སྦེལ་ཀོབ་ལ་ཡར་སླེབས་སོང་། སྦེལ་ཀོབ་སླེབས་དུས་ད་ནི་ཨ་ནི་ཡ་གི་གུ་རུ་108། གུ་རུ་108། གུ་རུ་110་བརྒྱབ་ཤག་གུ་རུ་110། མི་500་ལ་གུ་རུ་110་བརྒྱབ། ཨ་ནི་དེ་རྗེས་གང་ག་མི་རེ་ལ་མི་ལྔ་ལྔ་ལ་ཡར་གུ་རུ་རེ་སྤྲད་སོང་། གུ་རུ་རེ་རེ་ལ་བཞག་བྱས་ཨ་ནི་ཉི་མ་ བདུན་ཆོས་ཁྲིད་བཞག་སོང་། ཁ་ལག་དང་ཚོ་གང་ག་རྒྱ་གར་གཞུང་ཁོ་རང་གི་ཚོམས་ཆེན་དུ་ཁོ་རང་ཆ་ཚང་སྤྲད་ཡོང་འདུག་ད་དེ་དུས་རྦད་དེ་ལུང་པ་ཁོ་རང་ཤིང་ནགས་གཏིབས་བྱས་རྦད་དེ་ཁོ་རང་གནམ་མ་གཏོགས་མཐོང་ཡ་ཡོད་མ་རེད། གནམ་ཡང་ཡག་པོ་ཞིག་མཐོང་ཡ་མི་འདུག་ཁོ་རང་ལུང་པ་ཁོ་རང་ཤིང་ནགས་རེད་བ་ལ། འོ་དེ་བྱས་ནས་གཞི་ནས་ཨ་ནི། སྤྱི་ཟླ་60ཐམ་པ་སྤྱི་ཟླ་12པའི་ཏ་རིག་5ཡིན་པ་ཡོད། དེའི་ཉིན་མོ་དེ་ནི་མི་500དེ་ནས་250ཐམ་པ་དེ་ལམ་ཁ་བཟོ་དགོས་རེད། མི་250ཐམ་པ་དེ་ཤིང་བཅད་དགོས་རེད། ཨ་ནི་རྒྱ་ཆེ་རུ་ཆེ་རུ་འདྲ་དེ་འདྲ་བཏང་ཡོང་དུས་ཙ་ནས་ཨ་ནི་འདུག་བྱས་ཏེ། ཨ་ནི་ཁ་སང་ལ་ཕ་གི་ད་དེ་བས་ཡག་གི་ལྷོད་ལྷོད་འདྲ་བ་ཅིག་ད་ཕ་གི་གཞིས་ཆགས་ཀྱི་སྟེང་འདྲ་བ་ཅིག་ཁེལ་ཡོང་དུས་ཙ་ནས་ཡག་ཐག་ཆོད་འདྲ་བ་འདུག་བྱུང་བ་རེད། ད་བྱུང་ཡོང་དུས་ཙ་ནས་ཨ་ནི་ད་བཏབ་ཡག་དེ་ལ་ཡ་དེ་ནི་རྡོ་ཐག་བཏབ་ཡག་ལ་རྨ་རྒན་བཏབ་ཡག་འདྲ་པོ། ཨ་ནི་འབྲས་བཏབ་ཡག་དང་། ཨ་ནི་ང་ཚོ་གང་ག་ཕ་གི་ད་ཨ་ནི་སྲིང་བལ་བཏབ་ཡག་དང་གང་ག་སློབ་སྦྱོང་དེ་ལུས་བདེ་གི་སློབ་སྦྱོང་སྤྲད་ཡོང་དུས་ཙ་ནས་ཁོང་ཚོ་གང་ག་ཕ་གི་འདུག་སེ་བཏབ་ཡོང་དུས་ཨ་ནི་ལས་ཀ་འདུག་སེ་བསྡད་པ་རེད། ད་གཞིས་ཆགས་ལ་ཕ་གིན་པའི་ལོ་2ཙམ་འདུག་སེ་བསྡད་ཡིན། ད་དེ་དུས་ག་ནས་ད་59ཟེར་བ་རེད་བ། ད་དེ་ནས་ད་ལྟ་བར་དུ་ལོ་59ཏག་ཏག་ཕྱིན་པ་རེད། དེ་དུས་ག་ནས་ལོ་ང་24རེད་བ། ད་ལོ་ལོ་82སླེབས་རེད། སྐུ་ཕྱྭ་དང་ལྷག་པར་དུ་བོད་ནང་གི་མི་མང་ཚོས་ཨ་ནི་སེམས་ཤུགས་མ་ཆག་པའི་ཇུས་འགོད། བོད་ཀྱི་ང་ཚོའི་མདུན་ལམ་འདི་ལ་རེ་བ་དག་ཡོད་ཐག་ཆོད་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ཡང་དག་པའི་དབུ་ཁྲིད་དང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་བོད་ནང་གི་མི་མང་ཚོས་གང་ལྟར་རྒྱ་མིའི་ཞི་དྲག་གང་གི་འོག་ལ་ནི་མགོ་མ་སྒུར་བ་ལ་ཡ་ཨ་ནི་ཕྱི་ལྟར་དུ་ཅིག་གི་སོ་དཀར་པོ་མ་བསྟན་ནང་བསྟན་རེད་དེ། ཡིན་ནའི་ནང་ལྟར་དུ་སོ་སོའི་བསམ་བློ་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་ནས་ད་རེས་ཁ་སང་ད་མི་རབས་གསར་པ་ཚོས་ནི་འཐབ་རྩོད་རྒྱུན་འཛིན་ནས་ད་ཨ་ནི་ད་ཞི་དྲག་གི་འཐབ་རྩོད་གང་དང་གང་ཡང་བྱས་ཨ་ནི། དཔེར་ན། སྐུ་ལུས་མེར་སྲེག་བཏང་མཁན་ཁོ་རང་ཨ་ནི་ད་བརྒྱ་ཕྲག་བརྒལ་བ་བྱུང་བ་རེད་བ། དེ་ལྟར་བོད་མི་མང་གི་སེམས་ཤུགས་མ་ཤི་བ་དེ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་ཡ་ཨ་ནི་དེ་མ་བྱུང་བ་བྱུང་བ་ང་ཚོའི་བདེན་པ་དེ་མཐའ་གསལ་རྒྱུ་ཡིན། མཐའ་སྔ་ཕྱི་མ་གཏོགས་མཐའ་གསལ་གྱི་རེད་བསམ་གྱི་འདུག་ད་རེ་བ་ད་བྱེད་ཡོད་དེ། ད་རེ་བ་བྱེད་ཡོད་དེ། རེ་བ་བྱས་ནས་ད་ཁོ་རྒྱ་མི་དེ་སྟོབས་ཤུགས་ཆེ་དྲགས། ཨ་ནི་ཕ་གི་ད་ལྟ་ལ་རྒྱ་མི་དངོས་གནས་དྲང་གནས་ཕ་གི་ད་ནས་ཁོ་དཔོན་པོ་དེ་ཞི་བའི་བྱེད་མཁན་དེ་གི་དཔེ་མི་སྲིད་ཀྱི་དཔེ་དེ་ཁོ་བྱས་འདུག་ད་ད་ལྟ་ཆོས་ཕྱོགས་ཆོས་ལུགས་གང་ག་གི་ཡེ་ཤུ་རེད་གང་གའི་ཐོག་ལ་ཁོས་གི་ཐོག་དཔེ་སྡུག་ཅག་ཞེ་པོ་ཅིག་གཏོང་བ་ལ་ད་ལྟ་དེ་ཡིན་དུས་ད་ནི་ད་བོད་ལ་ད་འགྲོ་ཡག་གི་རེ་བ་ཞེ་པོ་ཡོད་རེད་དེ། ཡིན་ནའི་ད་འཛམ་བུ་གླིང་གི་ཅིག་རོགས་པ་རྒྱག་པ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་དངོས་སུ་སོ་སོ་རང་གི་ལུང་པའི་དོན་དག་རེད་མ་གཏོགས་སྒེར་ཁག་པོ་ཞེ་པོ་རེད་གཏོང་བ་ལ་དེ་དཔེ་ཞེ་དྲག་གི་བློ་ཕམ་པོ་འདུག་ད་ཡིན་ནའི་ད་ང་ཚོ་བོད་ཀྱི་ད་མི་རྒྱ་བོ་རེད། དབུ་མའི་ལམ་ཡིན་དུས་ད་ནི་ད་དབུ་མའི་ལམ་ལ་འགྲོ་ལ་ནི་མི་ལ་སློབ་སྦྱོང་དགོས་ཀྱི་ཡོད་རེད། ད་སློབ་སྦྱོང་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་བ། གཞོན་ནུ་ཚོ་སློབ་སྦྱོང་བྱས་ཏེ་ད་སློབ་སྦྱོང་ཐོག་ནས་ནི་སྐད་བཤད་དེ་མ་གཏོགས་ད་གང་བྱས་མ་བྱས་དབུ་མའི་ལམ་གྱི་སྲིད་དུས་ཙམ་ད་སྐུ་མདུན་དགོངས་པ་མ་རྫོགས་གོང་ལ་ད་སྐུ་མདུན་དགོངས་པ་113ཞུ་ཡ་རེད། དེ་མ་གཏོགས་རེད་ད་རེད་གི་རེད་དེ། ད་ང་ཚོ་དུས་དུས་བར་དུ་ལོ་ཐུག་ཡོད་མེད་ཡང་གོ་ཐུབ་མ་རེད་བ། ཡིན་ནའི་རྒྱ་གར་ཤི་ཡིན་ན་རྒན་གོག་ཤི་དུས་ཙམ་ནས་མིག་བཙུམ་ཐུབ་གི་མ་རེད་ཟེར་ཏོག་ཙམ་ང་ཚོ་སེམས་ཁྲལ་དེ་ཡོད་རེད། སོ་སོའི་ལུང་པ་ལ་ཤི་བ་ཡིན་ནའི་གང་བྱས་ད་དེ་སོ་དངོས་གནས་དྲང་གནས་བས་དངོས་གནས་དཀའ་ལས་བྱུང་ཡིན་ནའི་དཀའ་ལས་བརྒྱབ་ཡིན། དཀའ་ལས་བརྒྱབ་པའི་འབྲས་བུ་ནས་སོ་སོའི་ལུང་པ་དེ་སླེབས་ནས་ཤི་སོང་ནས་བློ་བདེ་པོ་བྱས་ནས་ཤི་ཡ་ཡོད་རེད། ང་རང་ཆ་བཞག་ཡིན་ན་ཡོད་ར་ཡ། གསུམ་བཅུ་དུས་དྲན་དཔེ་གལ་ཆེན་པོ་ག་ལ་ན་ང་བོད་ནས་སླེབས་ཀྱི་ཡིན་པ་ཆུང་ཆུང་ནས། ང་ལོ་3ནས་ཡོད་ར་ཡ། ད་བོད་ནས་སླེབས་ཀྱི་ཡོད་ད་ག་ལ་ན་ད་ང་ཨ་མ་གཅིག་པུ་མཉམ་དུ་ཡ། ཨ་ནི་ཁུ་སིམ་སིམ་ལས་ནི་གངས་རིན་པོ་ཆེ་སྐོར་ར་ཡ། ཨ་ནི་ཤེར་ད་པ་སི་པོར་མེད་ནས་སླེབས་ཀྱི་ཡོད་ར་ཨི་ལི་ག་ལི་ཡ། འོ་འདི་ད་ཆུང་ཆུང་ནས་བོད་ནས་ཕར་གཡུག་བཞག་ཀྱི་ཡོད་ར། ཨ་ནི་མཉམ་དུ་ང་ཨ་མ་མ་གཏོགས་གཞན་པ་ཚང་མ་ད་སྤུན་ཀྱག་ཚང་མ་བོད་ལ་ཡོད་ར་ཡ། ཨ་ནི་གསུམ་བཅུ་དུས་དྲན་ལབ་ན་ད་ང་ཚོ་བོད་ལ་ར་ཡ། ད་སོ་སོ་ག་ཅིག་བསྡད་ས་དང་ནང་དང་ཞིང་ཁ་ཚང་མ་ཡོད་རེད། ནས་ད་ང་ཚོ་འགྲོ་ཐུབ་མ་རེད་ར། ག་ཅི་ལབ་ན་ད་བཙན་འཛུལ་བྱས་བཞག་ཡོད་རེད། འོ་འདི་བི་ཕོར་སི་རེད། ཡིན་ནའི་ད་འདོད་ད་ང་ཚོ་ག་ལབ་ལབ་ན་ད་མི་ཚང་མ་འཛམ་གླིང་ཚང་མ་བེད་ཨམ་ཅོག་བཀག་བཞག་ཡོད་ར། ད་གཞན་པ་ད་རྫུན་མ་གནས་ཚུལ་གཞན་པ་འདྲ་ལ་ར་མི་འདས། ང་ཡི་གལ་ཆེན་པོ་མཐོང་གི་འདུག་ག་ལབ་ན་ད་ང་ཚོ་དེ་རིང་དུས་ཚོད་དེ་ལ་ཡོད་ར། ད་ང་ཚོ་རང་བཙན་ད་ཤོར། ང་ཚོ་ད་མི་མང་སྒེར་ལངས་བྱེད་བྱེད་ར། ད་ཡ་ང་ཚོ་ད་དུས་ཚོད་དེ་དངོས་གནས་དྲན་དགོས་ཞེས་བསམ་གྱི་འདུག་ར། ད་མི་དེ་ཚོ་ད་འཛམ་གླིང་མི་དེ་ཚོ་ཧ་གོ་ཡ་གལ་ཆེན་པོ་བསམ་གྱི་འདུག་ག་ལབ་ན་ད་ང་ཚོ་ད་དངོས་གནས་ཚུལ་དེ་ཡོད་ར་ཡ། ད་ང་ཚོ་ཧ་གོ་ར། ང་ཚོ་བོད་པ་ང་ཚོ་བཙན་བྱོལ་ཤོར་ར། ད་དེ་རིང་གསུམ་བཅུའི་དུས་དྲན་གྱི་དེ་ལ་ནི་ད་མི་ལོ་58དེ་ད་དཔེ་དེ་འདྲ་བྱས་ན་ནི་ཐུང་ཐུང་ཅིག་རེད། བསམ་བློ་རྒྱ་ཆེན་པོ་ཞིག་བཏང་བ་ཡིན་ན་དཔེ་མི་ལོ་ཆེན་པོ་རེད། ད་དཔེ་ཨ་ནི་འདི་ལ་ཨ་ནི་མང་ཚོགས་ད་ད་ནི་ན་གཞོན་ཚང་མས་ཀྱི་ཨ་ནི་བསམ་བློ་བཏང་ནས་ད་མཉམ་རུབ་བྱས་ན་ཨ་ནི་ཕ་རྒྱ་ནག་ལ་ཡ་ཨ་ནི་ཕ་ག་རེ་གདོང་ལེན་བྱེད་དགོས་འདུག་ག་རེ་བྱེད་དགོས་མི་འདུག་དེ་བསམ་བློ་བཏང་ནས་ཨ་ནི་དེ་རིང་ཨ་ནི་ཉིན་མོ་འདི་ལ་ཨ་ནི་ཚང་མ་ཨ་ནི་མཉམ་རུབ་བྱས་ནས་ཨ་ནི་སྐད་འབོད་དང་ཚང་མ་བྱས་ནས་ ད་ཕ་གིའི་རྒྱ་མི་ལ་བསྟན་དགོས་ཀྱི་ཡོད་རེད། ང་ཚོ་གི་ལོ་58་ལ་ང་ཚོ་ད་དུང་སེམས་ཤུགས་ཆག་མེད་ཟེར་ལབ་ནས་ཨ་ནི་ཕར་བསྟན་དགོས་ཀྱི་ཡོད་རེད། ང་མི་འགྱུར་བའི་དྲིན་ལ་ཡེ་སྲུང་ལ་རྒྱབ་སྐྱོར་བརྒྱ་ཐམ་པ་ཡོད་ད་ཡ། ཨ་ནི་མཉམ་དུ་ད་ལྟ་དེ་ད་ང་ཚོ་དུས་དྲན་ལ་ད་གལ་ཆེན་པོ་ཞིག་སྲུང་བརྩི་དང་དྲན་གསོ་བྱེད་དུས་ར། ད་སྔོན་མ་ང་ཚོ་ཨེ་འདྲ་ཤོར་རེད་ལབ་ནས། ཨ་ནི་གཙོ་བོ་ད་གོང་ས་མཆོག་བཀའ་སྒྲུབ་པ་དང་ཨ་ནི་སློབ་སྦྱོང་ཡག་པོ་བྱེད་ཡ་དང་ཨ་ནི་སོ་སོའི་སྐད་ཡིག་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་འོ་དེ་ཚོ་བྱེད་དུ་རེད། ད་དེ་རིང་འདི་ད་1949་ནས་ཆབས་ཅིག་ལ་རྒྱ་ནག་གཞུང་གིས་བོད་ནང་གི་ཁྲིམས་འགལ་གྱི་ཐོག་ནས་དྲག་པོའི་བཙན་འཛུལ་བྱས་པས། ཨ་ནི་བྱས་ནས་ད་མི་ལོ་58་འཁོར་འགྲོ་གི་ཡོད་དུས་ཙམ་པ་འདི་ད་རིང་ངས་ང་རའི་ངོས་ནས་འདི་ད་རིང་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཡོད། གང་ཡིན་ཟེར་ན་ད་ད་རིང་གི་ཉིན་མོ་འདི་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་བོད་ཀྱི་ཨ་ནི་གནད་དོན་ག་རེ་ཟེར་རེད། བོད་སྐོར་ལ་ཡ་ད་ཅིག་བསྐྱར་དུ་ཡང་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་བོད་དེ་རྒྱ་མིས་དྲག་པོའི་བཙན་འཛུལ་བྱས་པ་དེའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། བསྐྱར་དུ་ཨ་ནི་འཛམ་བུ་གླིང་ནང་གསལ་བསྒྲགས་བྱེད་ཡ་ཅིག་གི་འདི་ངས་གལ་ཆེན་པོ་མཐོང་བྱས་ང་ད་རིང་འདིར་མཉམ་ཞུགས་བྱས་པ་ཡིན་ཅེས་ཞུ་ཡ་ཡིན།